ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལན་ང་རང་ཚོའི་དོན་བརྒྱུད་བསྟན་པའི་བདག་པོ་དཔལ་རྒྱལ་དབང་འབྲུག་པ་མཆོག་གི་ཨ་ནི་ཐུགས་དགོངས་དང་ཐུགས་སྨོན་ནང་བཞིན་ལ་ཨ་ནི་ད་ལན་ང་རང་ཚོ་འབྲུག་གསང་སྔགས་ཆོས་གླིང་གདན་ས་རྡོ་རྗེ་གླིང་། དེ་ག་ནང་བཞིན་གྱི་འབྲུག་ཨ་མི་ཏཱ་བྷ་གདན་ས་བཙུན་དགོན་བལ་ཡུལ་དང་བཅས་ཏེ་ང་རང་ཚོ་གྲྭ་བཙུན་ཧ་ལམ་200་ལྷག་ཙམ་ཞིག་བྱས། དེ་ག་ནང་བཞིན་གྱི་ང་རང་ཚོ་གྲྭ་ཚང་གཉིས་ཀའི་ཨ་ནི་བསྟན་པའི་སྦྱིན་བདག་དང་འདུག་སེ་བྱས་བྱས་ང་རང་ཚོ་ཧ་ལམ་མི་300་400་མ་ཟིན་ཙམ་ཞིག་འདུག་སེ་བྱས་དེ་རིང་འདིར་བཅར་བྱས། ཨ་ནི་གཙོ་བོ་དམིགས་ཡུལ་དེ་ཨ་ནི་རྒྱུ་མཚན་གཙོ་བོ་དེ་ཨ་ནི་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་ལན་ད་དགུང་ལོ་90་ལ་ཡར་ཆིབས་བསྒྱུར་གནང་གི་ཡོད་རེད། འདི་ཡིན་དུས་ཙམ་པ་ད་ལྟ་བར་དུ་ཡིན་ན་ང་རང་ཚོ་ཚང་མའི་བསོད་བདེ་བསོད་ནམས་ལ་བརྟེན་ནས་དངོས་གནས་དྲང་གནས་དགུང་ལོ་90་བར་དུ་འདུག་བྱས་ནས་བཞུགས་རྒྱུ་བྱུང་བ་དཔེ་མ་སྲིད་ཀྱི་སྐལ་བཟང་སྐལ་པ་བཟང་པོ་རེད་བསམ་གྱི་འདུག་ད་རུང་ཡིན་ན་ཡང་ང་རང་ཚོ་ཚང་མས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་སྨོན་ལམ་ཞུ་ཡ་དང་བརྟན་བཞུགས་ཕུལ་བྱས་ཨ་ནི་ང་རང་ཚོ་གཅིག་ད་རུང་ཡིན་ནའི་དགུང་ལོ་སྐུ་ཚེ་ཡུན་རིང་དུ་གནས་པའི་ཆེད་དུ་དེ་ནས་ང་རང་ཚོ་དཔལ་རྒྱལ་དབང་འབྲུག་པའི་ཐུགས་དགོངས་ཐུགས་སྨོན་ནང་བཞིན་ལ་ཡ་དེ་ནི་ད་ལན་ང་རང་ཚོ་ཚང་མ་ལོ་དེ་བཅར་བྱས་ཨ་ནི་བརྟན་བཞུགས་ཅིག་ཉི་མ་གསུམ་གྱི་རིང་ལ་ཡ་འདུག་བྱས་ནས་ཕུལ་ཡ་གི་འདུག་བྱས་ནས་འཆར་གཞི་ཡིན། ཨ་ནི་དེ་རིང་དང་སང་ཉིན་གཉིས་དེ་ཉི་མ་གཉིས་ང་རང་ཚོ་ད་ལྟ་ཚེ་དཔག་མེད་ཀྱི་ཆོ་ག་ཚེ་དཔག་མེད་ཞི་བ་དང་ཨ་ནི་ཁྲོ་བོ་ཟེར་ནས་ཚེ་དཔག་མེད་ཀྱི་ཆོ་ག་གསུང་ཡ་རེད། ཨ་ནི་གནངས་ཉིན་ཀ་ཨ་ནི་དངོས་གཞི་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྐུ་གསུང་མཎྜལ་དང་བརྟན་བཞུགས་འདུག་སེ་བྱས་ནས་ཕུལ་ཡ་གི་འདུག་སེ་བྱས་ནས་འཆར་གཞི་ཡིན།